ང་གཞས་འཁྲབ་པ་དཔེ་དགའ་བོ་ཡོད། དེ་ལ་རྗེས་ལ་གཞས་འཁྲབ་དགོས་ལོ། We want the video. We want the video. མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་རྒན་ལགས། མཐོང་གི་འདུག་ཨོ་ཡ། ད་སློབ་ཕྲུག་ཚོ་ཉན་ཨ་ལོ། ད་ཁུ་སིམ་ཤིག་པ། ད་སྐད་མ་རྒྱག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 ་ད་སྐད་མ་རྒྱག་སྤུ་གུ་ཚོ་ཕར་རྒྱུག་ཨ། ཕར་རྒྱུག་ཨ། སྐད་མ་རྒྱག་ཨོ། ད་སྐད་མ་རྒྱག་སློབ་ཚན་ཁྲིད་ཡ་འགོ་བཙུགས། ང་ཚོ་ཁ་སང་ག་རེ་ལབ་ཡོད་རེད་ལབ་ན། རི་མོ་ལ་བལྟས་ནས་མིང་དང་ཚིག་སྦྱང་ཡ་དེ་ལབ་ཡོད་རེད། ད་ཡིན་དུས་ཙམ་པ་དེ། རི་མོ་ནང་ལྟ་ནས་ཨ་ནི་ཚིག་ག་རེ་སྦྱང་ཡོད་རེད་ལབ་པ་ཡིན་ན། དཔེར་ན་སློབ་གྲྭ་སྦྱང་ཡོད་རེད་བ། སློབ་གྲྭ་ལབ་ན་ང་ཚོ་ག་ལབ་དགོས་རེད། སི་ཀུལ། རེད་མ་རེད། སློབ་གྲྭ་ལབ་ན་སི་ཀུལ། ཨ་ནི་འཛིན་ཁང་ལབ་དུས་ཙམ་པ་ཀི་ལ་སི་རུམ། རེད་བ། ཀི་ལ་སི་བྱས། ཨ་ནི་དགེ་རྒན་ལབ་པ་ཡིན་ན་སློབ་ཚན་ཁྲིད་མཁན། སློབ་ཕྲུག་ལ་སློབ་ཚན་ཁྲིད་མཁན་དེ་ལ་དགེ་རྒན། ཨོ་འདི་གཅིག་བྱས། ཨ་ནི་གཉིས་པ་དེ། ང་ཚོ་ག་རེ་ལབ་ཡོད་རེད་ན་སློབ་མ། ཨོ་ད་སློབ་ཕྲུག་ཚང་མ་ཡ་སྐད་བཀྱག་དང་། སྐད་བཀྱག་སྐད་མ་རྒྱག་ལོ། སྐད་བཀྱག་ནི་སྐད་མ་རྒྱག་སྐད་ཆེན་པོ་ཆེན་པོ་མ་རྒྱག་ཨ་ལོ་མ་ལ། ད་འགྲིག་སོང་ངས། འགྲིག་སོང་ངས། འགྲིག་སོང་། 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 རྒན་ལགས། ཨོ་ཡ། ད་འགྲིག་སོང་ཞེ་ག་ཞུ་བ། རྒན་ལགས་ཁ་སང་སློབ་གྲྭ་ལབ་ན་ག་ལབ་སོང་། སློབ་གྲྭ་ལབ་དུས་ཙམ་པ་ག་ལབ་སོང་། སྐུལ་ལབ་སོང་། སྐུལ། ཨོ། ཨོ། ཁྱེད་རང་སློབ་གྲྭ་འགྲོ་སའི་སློབ་གྲྭ། ཁྱེད་རང་ཚང་མ། ཁྱེད་རང་ཚོ་ཚང་མ་སློབ་གྲྭ་འགྲོ་གི་ཡོད་རེད་མ་རེད། རེད། ཁྱེད་རང་ཚོ་སློབ་གྲྭ། ཨོ། ཁྱེད་རང་ཚོ་ཚང་མ་སློབ་གྲྭ་འགྲོ་གི་ཡོད་རེད་པ། རེད་རྒན་ལགས། ཨོ། རེད་རྒན་ལགས། འདི་སྒང་ལ་པར་ཅིག་འདུག་པར་དེ་ག་རེ་རེད། པར་དེ་ག་རེ་རེད། མི་འདུག་སྐུལ། སློབ་གྲྭ། ཨོ། སློབ་གྲྭ་རེད་བ། སློབ་གྲྭ། ཨོ། དེ་འོ་དེ་ལ། འོ་དེ་ལ་གཅིག་འདུག་ཨ། འཛིན་ཁང་ལབ་འདུག་འཛིན་ཁང་ལབ་འདུག་སྒང་དེ་ག་རེ་རེད། འཛིན་ཁང་། འཛིན་ཁང་། ཨོ་འཛིན་ཁང་རེད། འཛིན་ཁང་ནང་ལ་ག་འཛིན་ཁང་ནང་ག་རེ་ག་རེ་འདུག་ལབ་ད། དེབ་ཡོད་རེད། རྐུབ་བཀྱག་རྐུབ་བཀྱག་འདུག་ཨ་ནི་ག་རེ་འདུག་གཞན་པ། གཞན་པ་ག་རེ་འདུག་ཅོག་ཙེ། ཅོག་ཙེ། ཨ་ནི་གཞན་པ་ག་རེ་འདུག་ལབ་ད། ཅོག་ཙེ། ཅོག་ཙེ། རྒན་ལགས། ཨོ། གཞན་པ་ག་རེ་འདུག་རྒན་ལགས། ཨོ། འོ་འདི་ལ། འོ་འདི་ལ་ག་ལབ་དགོས་རེད། འོ་འདི་ལ་ག་ལབ་དགོས། འཛིན་ཁང་ལབ་དགོས་རེད་བ། རེད་མ་རེད། འཛིན་ཁང་ལབ་ད། འཛིན་ཁང་། སློབ་གྲྭ་ལབ་ད། སློབ་གྲྭ། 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 འཛིན་ཁང་ལབ་ད། འཛིན་ཁང་ལབ་ད། འཛིན་ཁང་། ཨོ། དགེ་རྒན་ལབ་ད། དགེ་རྒན། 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 དགེ་རྒན་ལབ་ད། དགེ་རྒན། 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 ཨོ། དགེ་རྒན་ལབ་ན་ག་རེ་རེད། Teacher. Teacher. ཨོ། ཨོ། དགེ་རྒན་ལབ་ན་སློབ་ཚན་བསླབ་མཁན་དེ་ལ། སློབ་ཕྲུག་ལ་སློབ་ཚན་བསླབ་དེ་འདུག་ཨ། པར་འདི་ན་ལྟ་དུས། ཨ་ནི་འདི་ག་རེ་རེད། དགེ་རྒན་རེད་བ། རེད་མ་རེད། རེད། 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 ཨོ། སློབ་ཕྲུག་ལ་ཡི་གེ་སུས་བསླབ་ཀྱི་རེད་ལབ་ད། དགེ་རྒན། དགེ་རྒན། ཨོ། དཔེ་ཡག་པོ། དཔེ་ཡག་པོ། སྤུ་གུ་དཔེ་ཡག་པོ་འདུག་སློབ་གྲྭ། འཛིན་ཁང་། དགེ་རྒན་ཆགས་སོང་ཨ། ཨོ། འདི་ག་རེ་རེད། འདི་ཤེས་ཀྱི་འདུག་པས། འདི་ཤེས་ཀྱི་འདུག་པས། དགེ་རྒན། འདི་སློབ་མ། སློབ་མ་ལབ་ད། སློབ་མ། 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 འདི་ག་རེ་རེད། འདི་ག་རེ་རེད། ཉལ་ཁང་། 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 ག་རེ་རེད། ཉལ་ཁང་ན། ཡིག་ཚང་། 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 འདི་ལྟ། ད་ད། ཟེར་ད་སྐད་མ་རྒྱག་ལོ། སྐད་མ་རྒྱག་ལོ། དེ་སྐད་མ་རྒྱག་ས་ལ་བཏགས་སླ་ན་རོ་སློ་པ་སློབ་མ། སློབ་མ་ལབ་དུས་ཙམ་པ་འདི་གཉིས་གང་པར་འདི་གཉིས། པར་འདི་གཉིས་པར་ལ་བུ་གཅིག་དང་བུ་མོ་ཞིག་འདུག་འདི་གཉིས་ག་རེ་རེད། སློབ་མ་རེད། ཨོ་སློབ་མ་རེད། སློབ་མ་རེད་མ་རེད། སློབ་མ་རེད། སློབ་མ་རེད་པས། རེད། ཨོ། སློབ་མ་དེ་གཉིས། སློབ་མ་དེ་གཉིས་ག་རེ་བྱེད་དེ་ཤེས་ལ་ད། ཨོ་ཡ། ཨ་ནི། པར་གཉིས་པ་དེ་ག་རེ་འདུག་ལ་ད། པར་གཉིས་པ་དེ་ག་རེ་འདུག་སྐད་མ་རྒྱག་སྐད་མ་རྒྱག་ཨོ། ཨ་ནི་འདི་ལ་ག་ལབ་རེད། ཉལ་ཁང་ལབ་མ་རེད། ཉལ་ཁང་། ཉལ་ཁང་། ཁྱོད་རང་དགོང་དག་ག་པར་ཉལ་འགྲོ། ཉལ་ཁང་ནང་ཉལ་འགྲོ་རོ་ཨ། ཁྱེད་རང་ཕྱི་ལོགས་ལ་ཉལ་གྱི་ཡོད། ཉལ་ཁང་ནང་ཉལ་གྱི་ཡོད། ཉལ་ཁང་ནང་ཉལ་རོ་ཨ། ཨོ་ཕྱི་ལོགས་ལ་ཉལ་མཁན་དེ་འདྲ་ཡོད་རེད། ལམ་ཁ་ལ་ཉལ་མཁན་དེ་འདྲ་ཡོད་རེད། ཨོ་ཁྱེད་རང་ཉལ་ས་དེ་ལ་ག་ལབ་ལབ་ན་ཉལ་ཁང་ལབ་རེད་མ་རེད། ཉལ་ཁང་། ཨོ། ཨ་ནི་དེ་སློབ་སྤྱི་ལབ་ན་པིན་སི་པལ། ཨ་ནི་ཧེཌ་མ་སི་ཊར་ཁོང་ཚོ་སློབ་སྤྱི་དང་དགེ་ཆེ་དང་ཁོང་ཚོ་ཡིག་ཚང་ནང་ལ་དགེ་རྒན་བསྡད་ས་དེ་ལ་ག་ལབ་རེད། ཡིག་ཚང་ལབ་རེད་མ་རེད། དགེ་རྒན་བསྡད་ས་དེ་ལ་ག་ལབ་རེད་ལབ་ཡིན། ཡིག་ཚང་། ཡིག་ཚང་ལབ་ད་ཡིག་ཚང་། ཡིག་ཚང་། ཨོ་ཡ། ད་རྒན་ལགས་རྗེས་ལ་ཀློག་ཨ་ལོ། ས་ལ་བཏགས་སླ་ན་རོ་སློ་པ་སློབ། སློབ། མ། སློབ་མ། མ། སློབ་མ། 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 ཨོ་ཡ། ཉ་ལ་ཉལ། ཉ་ལ་ཉལ། ཁ་ང་ཁང་། ཁ་ང་ཁང་། ཉལ་ཁང་། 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 ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་ག་ཡིག་ཚ་ང་ཚང་། ཚ་ང་ཚང་། ཡིག་ཚང་། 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 ཡིག་ཚང་ལབ་ད། ཡིག་ཚང་། ཨོ། ཡིག་ཚང་། ཨོ། ས་ལ་བཏགས་སླ་ན་རོ་སློ་པ་སློབ། མ། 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 སློབ་མ། སློབ་མ། ཨོ། སློབ་མ་ལབ་ན་སློབ་སྦྱོང་བྱེད་མཁན་དེ་ལ་ག་ལབ་དགོས་རེད། སློབ་མ། ཨོ། སློབ་སྦྱོང་བྱེད་མཁན་དེ་ལ་ག་ལབ་དགོས་རེད། སློབ་མ། སློབ་མ། ཨོ། སློབ་མ། སློབ་མ། ཨོ། ཉལ་ཁང་ལབ་དུས་ཙམ་པ་ཁྱེད་རང་ཉལ་ས་དེ་ལ་ག་ལབ་དགོས་རེད། ཉལ་ཁང་། ཉལ་ཁང་ལབ་ད། ཉལ་ཁང་། ཉལ་ཁང་། ཨོ། ཨ་ནི་དགེ་རྒན་དང་སློབ་སྤྱི་དང་དེ་ཚོ་བསྡད་ས་ལ་ག་ལབ་དགོས་རེད། ཡིག་ཚང་། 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 ཡིག་ཚང་ལབ་ད། ཡིག་ཚང་། ཡིག་ཚང་། ཨོ། ཁྱེད་རང་ཚོ་ག་རེ་རེད། ཁྱེད་རང་ཚོ་སློབ་མ་རེད་པས། མི་རྒན་པ་རེད་པས། ག་རེ་རེད་ལབ་ད། ང་ཚོ་སློབ་མ་རེད། སློབ་མ། ང་ཚོ་སློབ་མ་རེད། སློབ་མ་ཡིན་ན་ག་རེ་བྱེད་དགོས་རེད་ལབ་ད། ཡི་གེ་སྦྱང་དགོས་རེད། ཨོ། ཡི་གེ་སྦྱང་དགོས་རེད་ཨ། ཡི་གེ་སྦྱང་དགོས་རེད། ཨོ། ཉལ་ཁང་ལབ་དུས་ཙམ་པ་ལ། ཁྱེད་རང་ཚོ་ཉལ་ཁང་ལབ་དུས་ཙམ་པ་གོ་ཚོད་ཟེར། བེཌ་རུམ་ཧ་གོ་ཟེར། ཧ་གོ་སོང་། ཧ་གོ་སློབ་མ་ལབ་ན། སློབ་མ་ལབ་ན། ཨོ། སློབ་མ་ལབ་ན་དབྱིན་སྐད་ཐོག་ག་ལབ་རེད། སི་ཊུ་ཌེན་ཊི་ལབ་རེད་བ། སི་ཊུ་ཌེན་ཊི། ཨོ། ཉལ་ཁང་ལབ་ན་ནི་ག་ལབ་དགོས་རེད། བེཌ་རུམ་ལབ་དགོས་རེད་མ་རེད། རེད། ཨོ། ཡིག་ཚང་ལབ་ན་ནི་ག་ལབ་དགོས་རེད། ཨོ་ཕིས་ལབ་དགོས་རེད་མ་རེད། རེད། རེད། ཨོ། ཡིག་ཚང་ནང་འགྲོ་མྱོང་ཡོད་པས། འགྲོ་མྱོང་ཡོད། ཡིག་ཚང་ནང་འགྲོ་མྱོང་ཡོད་པས། འགྲོ་མྱོང་མེད། འགྲོ་མྱོང་མེད། ཨོ་ཡ། ད་ལྟ། འདི་དང་པོ་དེ་ག་རེ་ལབ་སོང་། དང་པོ་དེ་ག་རེ་ལབ་སོང་། ངས་རྒན་ལགས་ཡིས་ག་ལབ་སོང་། ལོ་མ། ལོ་མ། ཨོ་གཉིས་པ་དེ་ག་གཉིས་པ་དེ་ག་ལབ། གཉིས་པ་དེ་ག་ལབ་སོང་། གསུམ་པ་དེ་ག་ལབ་སོང་། གསུམ་པ་དེ་ག་ལབ་སོང་། ཡིག་ཚང་། ཡིག་ཚང་། ཨོ་ཡ། ཨོ་ཡ། དཔེ་ཡག་པོ། ཨོ་འདི་ག་རེ་རེད། འདི་ག་རེ་རེད་ལབ་ད། ཡིག་ཚང་། འདི་ལ་ཡིན། ཡིག་ཚང་། གྲོགས་པོ། ཡིག་ཚང་། གྲོགས་པོ་ལབ་ད། གྲོགས་པོ། ད་ང་ཕྲུ་གུ་གཅིག་གཅིག་གཅིག་སྐད་བཏང་གི་ད་ལོ། སྐད་མ་རྒྱག་ལོ། སྐད་མ་རྒྱག་ང་ཕྲུ་གུ་གཅིག་མ་རྒྱག་ད་ད། འདི་སྟེ་ད་འདི་ང་ཕྲུ་གུ་གཅིག་གཅིག་སྐད་བཏང་གི་ད། ཡ་ཅེ་སྒྲོལ་མ། རྒན་ལགས། གཞན་པ་ཚང་མ་སྐད་མ་རྒྱག་ལོ། ངས་སྐད་རྒྱག་དུས་ཙམ་པ་མ་རྒྱག་ལོ། ཡ་ཅེ་སྒྲོལ་མ་འདི་ག་རེ་རེད། གྲོགས་པོ། གྲོགས་པོ་ལབ་ན་ག་རེ་རེད། ཡ་ཅེ་སྒྲོལ་མ་གྲོགས་པོ་ལབ་ན་ག་རེ་རེད། ཡ་ཅེ་སྒྲོལ་མ། ལགས། གྲོགས་པོ་ལབ་ན་ག་རེ་རེད། Friend, friend རེད་མ་རེད། ཁྱེད་རང་ལ་ཡ་ཅེ་སྒྲོལ་མ་རང་ལ་གྲོགས་པོ་ཡོད་པས། གྲོགས་པོ། ཡ་ཅེ་སྒྲོལ་མ་རང་ལ་གྲོགས་པོ་ཡོད་རེད་པས། གྲོགས་པོ། གྲོགས་མོ། གྲོགས་མོ། གྲོགས་མོ་ཡོད་པས། ཡོད། གྲོགས་མོ་མིང་ག་རེ་ལབ་ད། ན་པ། ཨ། ལ། སུ། ལྷ་དབང་། ཨོ་ལྷ་དབང་མཉམ་དུ་འཆམ་འཆམ། ལྷ་དབང་མཉམ་དུ་འཆམ་འཆམ་འགྲོ་གི་ཡོད་པ། འཆམ་འཆམ་འགྲོ་དུས་ཙམ་པ་ག་རེ་ག་རེ་བྱེད་ཀྱི་ཡོད་ལབ་ད། ག་བ། རྩེད་མོ་རྩེ་གི་ཡོད། གཞན་པ་ག་རེ་བྱེད་ཀྱི་ཡོད། ག་བ། གཞན་པ་ག་རེ་བྱེད་ཀྱི་ཡོད་ལབ་ད། ཡ་ཅེ་སྒྲོལ་མ། ལགས། གཞན་པ་ག་རེ་བྱེད་ཀྱི་ཡོད། གྲོགས་མོ་མཉམ་རྩེད་མོ་རྩེ་གི་འདུག་ཨ། ཨ་ནི་ཟ་ཡ་མཉམ་དུ་ཟ་གི་ཡོད་པས། ཧ། ཟ་ཡ་མཉམ་དུ་ཟ་དུས་ཙམ་པ་ཁྱེད་རང་གིས་ཟ་ཡ་རྫོགས་པ་ཡིན་ན་ཨ་ནི་ཁྱོའི་གྲོགས་མོ་དེས་ཁྱོད་ལ་སྤྲད་ཀྱི་འདུག་པས། ཨ་ནི་ཁྱེད་རང་གཉིས་ཀས་དེ་གྲོགས་མོ་དེ་དཀའ་ངལ་འཕྲད་དེ་རེད་བ། དཀའ་ངལ་འཕྲད་དུས་ཙམ་པ་ཨ་ནི་ཁྱོས་ག་རེ་བྱས་རེད། དཀའ་ངལ་འཕྲད་ན། གྲོགས་མོ་དེ་དཀའ་ངལ་འཕྲད་དེ་ར་རྨ་བཟོས་དེ་ར་རྐང་པ་རྨ་བཟོས་དེ་ར་འགྲོ་ཐུབ་ཀྱི་ཡོད་མ་རེད་ད། ཨ་ནི་ཁྱོས་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ལབ་ད། ཨ་ལེ་ཁྱེད་རང་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ད། སྨན་ཁང་ནང་ཁྲིད་དགོས་མ་རེད། རོགས་པ་བྱེད་དགོས་མ་རེད། རོགས་པ་བྱེད་དགོས་ར། གྲོགས་མོ་འདི་བརྡབས་རེད་ད་ར། ཁྱོད་རང་གཉིས་འདི་ལ་འགྲོ་རེད་ད། རྩེད་མོ་རྩེ་ག་འགྲོ་རེད་ད་ར། གྲོགས་མོ་འདི་ཐོབ་རྒྱག་ཧོབ་རྒྱག་ཇི་ལྟར་ལ་ནི་བརྡབས་རེད་ད་ར་ས་ལ། ཨ་ནི་ཁྱེད་རང་གི་གྲོགས་མོ་འདི་འགྲོ་ཐུབ་ཀྱི་ཡོད་མ་རེད་ད་ར། ཨ་ནི་ཁྱོད་ཡ་མེད་བཏང་ནས་འགྲོ་ཡ་རེད་པས། ཁྱོད་རང་གཡུག་ནས་གྲོགས་མོ་འདི་གཡུག་ནས་འགྲོ་ཡ་རེད་པས། མ་རེད། ག་རེ་བྱེད་དགོས་རེད་ལབ་ད། རོགས་པ་བྱེད་དགོས་རེད། རོགས་པ་བྱེད་ནས་ག་པར་ཁྲིད་འགྲོ་ཡིན་ལབ་ད། སྨན་ཁང་། དཔེ་ཡག་པོ། འོ་འདི་ལ་གྲོགས་པོ་ལབ་དགོས་རེད། འདི་ལ་གྲོགས་པོ་ལབ་དགོས་རེད་ད། ཟ་ཡ་ཏིས་ད་ཡོད་པ་དང་ཨ་ནི་ཟ་ཡ་ཡོད་ན་མཉམ་དུ་ཟ། ཨ་ནི་ཟ་ཡ་མེད་ན་གྲོགས་པོ་མེད་ལབ་ཡ་དེ་ལབ་དགོས་མ་རེད་ད། གྲོགས་པོ་ལབ་ན་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་རོགས་པ་བྱེད། ཨ་ནི་གྲོགས་པོ་ལབ་ཡ་དེ་ཨ་ནི་ག་རེ་རེད་ལབ་པ་ཡིན་ན་ཨ་ནི། ཅིག་ཟ་ཡ་ཡོད་ནའི་མཉམ་དུ་ཟ། ཨ་ནི་བཏུང་ཡ་ཡོད་ནའི་མཉམ་དུ་བཏུང་། འཆམ་འཆམ་མཉམ་དུ་འགྲོ། ཨ་ནི་དཀའ་ངལ་འཕྲད་ན་རོགས་པ་བྱེད་དགོས་རེད་ད། ཧ་གོ་སོང་། ཧ་གོ་སོང་རྒན་ལགས། ཨོ་རྗེས་མ་ནི་འདི་བྱས་ཡིན་པས། ཨོ་འདི་འདྲ་བྱེད་དགོས་རེད་ད། ཧ་གོ་སོང་། ལགས་སོ་རྒན་ལགས། ཨོ་འདི་ལ་ཨ་ནི་གྲོགས་པོ་ལབ་ཡོད་ར། གཞན་པ་ཨ་ནི་ཁྱེད་རང་གིས་ཟ་ཡ་དེ་ཟ། ཨ་ནི་ཕ་ཆུང་དེ་ཟ་ཡ་མེད་ན་ཨ་ནི་གྲོགས་པོ་བྱེད་ཀྱི་མེད་འགྲོ་ལབ་པ་ཡིན་ན་ཨ་ནི་འདི་གྲོགས་པོ་ལབ་ཀྱི་རེད་པས། ལབ་ཀྱི་མ་རེད། གྲོགས་པོ་ལབ་ན་ག་རེ་ལབ་ད། རྒན་ལགས་ཡིན་ལབ་ད་ག་རེ་ལབ། གྲོགས་པོ་ལབ་ན་ག་རེ་བྱེད་དགོས་ལབ་ད། ཡ་ཅེ་སྒྲོལ་མ། ལ། གྲོགས་པོ་ལབ་ན་ག་རེ་བྱེད་འོ་རེད་ལ་ལ་ད། རོགས་པ་བྱེད་དགོས་རེད། གཅིག་བྱས་རོགས་པ་བྱེད་དགོས་རེད་འགྲིག་གཉིས་པ་ག་རེ་བྱེད་དགོས་རེད། མཉམ་དུ་རྩེད་མོ་བྱེད་དགོས་རེད། གཉིས་འགྲིག་གསུམ་པ་ག་རེ་བྱེད་དགོས་རེད། རོགས་པ་བྱེད་དགོས་རེད། ཡ་ཡ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་དཔེ་ཡག་པོ། ཡ་ཅེ་སྒྲོལ་མ་ཏིས་ཅེ་མྱངས་སོང་། དཀའ་ལས་ཁག་པོ་བྱུང་སོང་། བྱུང་མ་སོང་། ཨོ་ཡ་འདི་དགོས་རེད་ད། ད་ཡ་ཅེ་སྒྲོལ་མ་སྐད་སེ་ཡ་ང་སྤུ་གུ་གཞན་པ་ཅིག་སྐད་བཏང་གི་ཡིན་ད། འདི་ཡིན་ད་བཟང་པོ་ནོར་འཛིན་ཡིན་ད་བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་ག་འདུག་ད། བཟང་པོ་ནོར་འཛིན་འདུག་ཨེ། ལ་ལེ་དགེ་ལགས། བཟང་པོ་ནོར་འཛིན་ཁྱེད་རང་ལ་གྲོགས་མོ་ཡོད་པས་གྲོགས་མོ། གྲོགས་མོ་ཡོད་དགེ་ལགས། མིང་ག་རེ་རེད། མིང་ག་རེ་རེད། གྲོགས་མོ་མིང་ག་རེ། ཨོ་ཡ། གྲོགས་མོ་མིང་དྲན་པ་བརྗེད་ཤག་བསྟན་སྐྱོང་རེད་པས། བསྟན་སྐྱོང་རེད་པས། རེད་པས། ང་ཨ་མ་ལབ་གི་འདུག་ང་གྲོགས་མོའི་མིང་ལ་ཨེན་ཇོ་མ་རེད། རེད་པས། ཨེན་ཇོ་རང་གྲོགས་མོ་མ་རེད། ཨ་ནི་ག་རེ་བོད་སྐད་མིང་ལ་བོད་སྐད་མིང་མིའི་མིང་བོད་སྐད་ཡོད་མ་རེད། ཨེན་ཇོ་རེད། ཨེན་ཇོ་ལ་ད། ཨེན་ཇོ་ལ། ཨེན་ཇོ་དང་ཁྱེད་རང་རེད་བ། བཟང་པོ་ནོར་འཛིན་རང་གཉིས་འཆམ་འཆམ་འགྲོ་བའི་སྐབས་སུ་ལ་ག་རེ་གནང་གི་ཡོད་ལ་ད། ད་ལྟ་དེ་ཡ་ཅེ་སྒྲོལ་མ་གིས་རེད་བ་འཆམ་འཆམ་འགྲོ་བའི་སྐབས་སུ་ལ་རེད་བ་ཨ་ནི་རོགས་པ་བྱེད་ཀྱི་ཡོད་ལ་རྔན་པ་ཟ་གི་ཡོད་ལ་རེད་བ། ཨ་ནི་དཀའ་ངལ་འཕྲད་པ་ཡིན་ན་རོགས་པ་བྱེད་ཀྱི་ཡོད་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ལ་ད། ང་མཉམ་པོ་རྩེ་གི་ཡོད། ང་ལ་ཚུར་ལྟ་ད། ང་ལ་ཚུར་ལྟ་ད། ག་རེ་བྱེད་ཀྱི་ཡོད། ང་མཉམ་པོ་རྩེད་མོ་རྩེ་གི་ཡོད། ཨ་ནི་འདི་གཅིག་བྱས་རྩེད་མོ་རྩེ་གི་འདུག་ཨ། གཅིག་བྱས་གཉིས་པ་ག་རེ་བྱེད་ཀྱི་ཡོད། མཉམ་པོ་སློབ་སྦྱོང་བྱེད་ཀྱི་ཡོད། ཨོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་གཉིས་པ་བྱས་གསུམ་པ། ཟ་ཡ་འདྲ་བོ་ཡོད་པ་ཡིན་ན་མཉམ་དུ་ཟ་གི་ཡོད། ཁྱོད་རང་གཅིག་པུ་ཟ་གི་ཡོད། མཉམ་པོ་ཟ་གི་ཡོད། ཨ་ལས་ཨ་ནི་ཁྱོད་རང་གྲོགས་མོ་དེ་གིས་ཁྱེད་རང་ལ་ཟ་ཡ་དེ་ཚུར་སྤྲད་ཀྱི་འདུག་པས། སྤྲད་ཀྱི་འདུག་ཡ་ཡ་འོ་འདི་ལ་ག་ལབ་དགོས་རེད་ལབ་ན། ཨ་ནི་གྲོགས་མོ་དེ་དཀའ་ངལ་འཕྲད་སོང་བས། དཀའ་ངལ་དེ་འདྲ་འཕྲད་སོང་བས། རྨ་བཟོས་པ་དང་བརྡབས་པ་དང་ཨ་ནི་ཨེ་འདྲའི་དཀའ་ངལ་འཕྲད་སོང་བས། དཀའ་ངལ་འཕྲད་དུས་ཙམ་པ་ཁྱོད་རང་རོགས་པ་བྱེད་ཀྱི་ཡོད་དེ་འདྲའི་དྲན་པ་གསོས་ཀྱི་འདུག་པས། ལ་ད་ལ་ད། ཨེན་ཇོ་གུ་དུ་ན་སྦྱིན་པ་བཏང་བྱས་རོགས་པ་བྱས་ཡིན་ལ། ང་རོགས་པ་བྱས་ཡིན། ག་རེ་བྱས་ཡིན་ལ་ད། ག་རེ་བྱས་ཡིན་ལ་ད། གུ་དུ་ལ་སྦྱིན་པ་བཏང་སོང་ཨེན་ཇོ། ད་འོ་འདི་ཡག་པོ་རེད། འོ་འདི་ཡག་པོ་རེད་བ། གུ་དུང་ལ་སྦྱིན་པ་བཏང་ཁྱོད་རང་རེ་རོགས་པ་བྱེད་ཁྲིད་རོགས་བྱེད་བྱེད་རེད་བ། འོ་འདི་ཚོ་ཚང་མ་ག་རེ་རེད། གྲོགས་པོ་དངོས་གནས་རེད་བ། ཟ་ཡ་དང་ཟ་ཡ་མཉམ་དུ་ཟ་ནི་ཟ་ཡ་རྫོགས་སོང་ན་གྲོགས་པོ་མེད་ལ་ཡ་མེད་དང་བཞག་བཞག་པ་ཡིན་ན་འོ་འདི་གྲོགས་པོ་ཡག་པོ་མ་རེད་བ། མ་རེད་པས། རེད། ཨོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་ད་ཡ་ཅེ་སྒྲོལ་མ་འགྲིག་སོང་། ཨོ་འདི་ལ་གྲོགས་པོ་ལ་གྲོགས་པོ། ཨོ་ད་འདི་ཡིན་ད་དེ་བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། གྲོགས་ག་རེ་གྲོགས་པོ་མ་རེད་པས་ཡང་། ཡང་གྲོགས་པོ་མ་རེད། ག་གི་རེད་ལ་སོ་ཨ། ཡ་ད་འདི་ཡིན་ད་ཡང་བསྟན་འཛིན་དབྱངས་སྒྲོན་འདུག་པས། ང་ད་ལ་ཡ་གི་ལ། བསྟན་འཛིན་དབྱངས་སྒྲོན་ལ་བསྟན་འཛིན་དབྱངས་སྒྲོན་ལ་གྲོགས་མོ་ཡོད་རེད་པས། གྲོགས་མོ་ཡོད་རེད། མིང་ག་རེ། ཨ་ཅག་སྒྲོལ་མ། ཨ་ཅག་སྒྲོལ་མ་རེད། ཁྱེད་རྒན་པ་རེད་པས། རྒན་པ་རེད། ཁྱེད་རང་གཉིས་འཆམ་འཆམ་འགྲོ་མྱོང་ཡོད་པས། འགྲོ་ཡོད། ག་བ་ལ་འགྲོ་ནི། སྤང་ལ། སྤང་ལ་འགྲོ་དུས་ཙམ་པ་ཁྱེད་རང་ག་རེ་ག་རེ་བྱེད་ཀྱི་ཡོད་ལ་ད། ང་ཚོ་རྩེད་མོ་རྩེ་གི་ཡོད། རྩེད་མོ་རྩེ་བ་གཅིག་བྱས། གཞན་པ། རྔན་པ་ཟ་གི་ཡོད། རྔན་པ་ཟ་གཉིས་བྱས། ང་ཚོ་རོགས་པ་བྱེད་ཀྱི་རེད། མཉམ་དུ་རོགས་པ་བྱེད་ཀྱི་རེད། ཨ་ལས་རོགས་པ་བྱེད་ཀྱི་རེད། རོགས་པ་ག་རེ་བྱེད་ཡིན་ལ་ད། གྲོགས་པོ་མ་ཟ་ནས་ན་ཕར་རོགས་པ་བྱེད་ཀྱི་རེད། རོགས་པ་ག་རེ་བྱེད་ཡིན་ལ་ད། ཁོ་རང་ལ་ག་རེ་རོགས་པ་བྱེད། ཡང་ང་རོགས་པ་བྱེད། དཔེ་ཡག་པོ། འོ་འདི་ལ་ག་ལབ་དགོས་རེད། གྲོགས་པོ་ལབ་དགོས་རེད་ཨ། རེད་མ་རེད། འོ་འདི་ལ་གྲོགས་པོ་དངོས་གནས་ལབ་དགོས་རེད་ད། རོགས་པ་བྱེད། དཀའ་ངལ་འཕྲད། ཚང་མ་བྱེད་ནས་རོགས་པ་བྱེད་པ་ཡིན་ན་ཨ་ནི་འདི་ལ་གྲོགས་པོ་དངོས་གནས་རེད། ཟ་ཡ་ཟ། བཏུང་ཡ་བཏུང་། ཨ་ནི་ཡ་མེད་བཏང་བཞག་པ་ཡིན་ན་ཨ་ནི་གྲོགས་པོ་རེད་པས། གྲོགས་པོ་མ་རེད། གྲོགས་པོ་ལབ་ན་ག་རེ་བྱེད་དགོས་ལབ་ན་ཨ་ནི་རོགས་པ་བྱེད། ཨ་ནི་ཁོ་ལ་དཀའ་ངལ་འཕྲད་ན་རོགས་པ་བྱེད། ཁྱེད་རང་ལ་དཀའ་ངལ་འཕྲད་ན་ཨ་ནི་མོས་ཀྱིས་རོགས་པ་བྱེད་རོགས། འོ་འདི་ཚོ་ཚང་མ་ག་རེ་རེད་ལབ་ན་ཨ་ནི་གྲོགས་པོ་དངོས་གནས་རེད། True friend ལབ་ཀྱི་འདུག་ལ། ཧ་གོ་སོང་། ཧ་གོ་སོང་། རྗེས་མ་ནས་འོ་འདི་བྱེད་ཡིན་པས། བྱེད་ཀྱི་ཡིན། རྗེས་མ་ནས་ད་ཁྱོད་རང་གྲོགས་མོ་དེ་མར་རིལ་ནས་བརྡབས་རེད་ད་ར་བ། རྨ་བཟོས་རེད་ད། ཁྱོད་རང་གིས་ཡ་མེད་བཏང་འགྲོ་ཡིན་པས། འགྲོ་གི་མེད། ག་རེ་བྱེད། སྨན་ཁང་ནང་ཁྲིད་བྱས་ཡིན་པ། འོ་དེ་ལ་གྲོགས་པོ་ལབ་རེད་ད། ཧ་གོ་སོང་། གོ་སོང་། ཧ་གོ་སོང་རྒན་ལགས། ཨོ་དཔེ་ཡག་པོ། ད་འདི་རྗེས་ལ་བསྟན་འཛིན་ཡིད་དབང་ཡིན་ད། བསྟན་འཛིན་ཡིད་དབང་། བསྟན་འཛིན་ཡིད་དབང་། ལགས་རྒན་ལགས། བསྟན་འཛིན་ཡིད་དབང་ལ་གྲོགས་མོ་ཡོད་རེད་པས། གྲོགས་མོ། གྲོགས་མོ་ཡོད་རེད། མིང་ག་རེ་རེད་ལབ་ད། རྣམ་གསལ། རྣམ་གསལ་མཉམ་དུ་འཆམ་འཆམ་འགྲོ་མྱོང་ཡོད་རེད་པས། འགྲོ་མྱོང་ཡོད། ག་བ་ལ། རྩེད་མོ་རྩེ་ས་ལ། རྩེད་མོ་རྩེ་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ད། རྩེད་མོ་རྩེ་རྩེད་མོ་རྩེ་ས་གཅིག་ཆགས་ས། ནང་ལ་རྩེད་མོ་རྩེ་ཡོད། རྩེད་མོ་རྩེ་ས་ཨ་ནི་གཞན་པ་ག་རེ་བྱེད་ཀྱི་ཡོད། རྔན་པ་ཟ་གི་མེད་པས། རྔན་པ་ཟ་ཡོད། རྔན་པ་སུས་ཉོ་གི་རེད་ལབ་ད། པཱ་ལགས་ཡིས། མ་རེད། གྲོགས་མོ་གིས་རྔན་པ་ཉོ་གི་རེད་པས། པཱ་ལགས་མེད་ཀྱི་པེ་ཤ་སྤྲད་ཀྱི་རེད་པ། དངུལ་སྤྲད་ཀྱི་རེད་པ། དངུལ་སྤྲད་ཀྱི་རེད་པ། ཁྱེད་རང་གིས་འདི་གྲོགས་མོ་ལ་རྔན་པ་ཉོ་མྱོང་ཡོད་པས། ཉོས་ཡོད། ག་རེ་ཉོས་ཡིན་ལབ་ད། ཆག་པ་ཞིག་རེད། ཆག་པ་ཞིག་རེད། དཔེ་ཡག་པོ་དཔེ་ཡག་པོ། ཨ་ནི་དཀའ་ངལ་འཕྲད་ན་རོགས་པ་བྱེད་ཀྱི་ཡོད་པས། ག་རེ། ཁྱོད་རང་གྲོགས་མོ་ངུ་ར་ངུ་ར་སེམས་པ་སྐྱོ་ནས་ངུ་ར། ཨ་ནི་ཁྱོད་རོགས་པ་བྱེད་ཀྱི་ཡོད་པས། རོགས་པ་བྱེད་ཡོད། ག་དུས་བྱེད་ཡིན་ལབ་ད། ག་འདྲ་བྱེད་ཡིན། བྱམས་པོ་བྱེད་ནི། དཔེ་ཡག་པོ་བྱམས་པོ་བྱེད་རེད་བ། འོ་དེ་ལ་ག་ལབ་པ་རེད། དེ་ལབ་ད། དེ་ལ་ག་ལབ་པ་རེད། གང་པར་དེ་ལ་ལྟ་ད། པར་དེ་ག་རེ་བྱེད་དེ་ཤག་པར་དེ་གང་པར་དེ་ག་རེ་བྱེད་དེ་ཤག་ལབ་ད། པར་དེ་འཐམ་འདུག་ཨ། འོ་འདི་ག་རེ་རེད། ཨ་ནི་འདི་གྲོགས་པོ་རེད་མ་རེད། གྲོགས་པོ་རེད། རེད་བ། ཨ་ནི་གྲོགས་པོ་ལ་འདི་ཨ་ནི་ག་རེ་བྱེད་འོ་འདི་ལབ་ད། རྩེད་མོ་རྩེ་བ་གཅིག་བྱས། གཞན་པ། གཞན་པ་རྔན་པ་ཉོས། ཨ་ནི་རྔན་པ། རྩེད་མོ་ས་ལ་འགྲོ། ཨོ། དཔེ་ཡག་པོ། དེ་རིང་བསྟན་འཛིན་ཡིད་དབང་གིས་ལན་ཡག་པོ་དཔེ་བརྒྱབ་སོང་ད། ཨོ། བསྟན་འཛིན་ཡིད་དབང་དེ་ཡང་ཡར་རྒྱས་འགྲོ་འདུག་ད་དེང་སང་། ཨོ་ཡ། བསྟན་འཛིན་ཡིད་དབང་དཔེ་ཡག་པོ། ད་འདི་རྗེས་ལ་འདི་ཡིན་ད་ལོ། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་འདུག་བསྟན་འཛིན་དབྱངས་སྐྱིད་འདི། ལ། ཨོ། བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད་ལ་གྲོགས་མོ་ཡོད་རེད་པས། ག་འདྲ་རེད། ཡོད་མ་རེད། གྲོགས་མོ་ཡོད་རེད་པས། ཡོད། སུ་རེད་ལ་ད། ཡོད་རེད་པས། དུ་ཀ། བསྟན་འཛིན་ལྷ་མོ། བསྟན་འཛིན་ཡོན་ཏན། ཨ་རེ་བསྟན་འཛིན་དེ་ག་རེ་ག་རེ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་ལྷ་མོ། བསྟན་འཛིན་དབྱངས་སྒྲོན། ཨ་ལས། ཨོ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་ལྷ་མོ། བསྟན་འཛིན་དབྱངས་སྒྲོན། དེ་གསུམ་ནི་གྲོགས་པོ་ཡག་ཤོས་སུ་རེད། སྒྲོལ་དཀར། བསྟན་འཛིན་ལྷ་མོ། ཨ་ལས། གྲོགས་པོ་ཡག་ཤོས་དེ་བསྟན་འཛིན་ལྷ་མོ་རེད། ང་སྒྲོལ་དཀར། བསྟན་འཛིན་དབྱངས་སྒྲོན། ཨ་ལས་ལས་ལས། བསྟན་འཛིན་དབྱངས་སྒྲོན་རང་ཉིད་འཆམ་འཆམ་འགྲོ་བའི་སྐབས་སུ་ལ་ག་རེ་ག་རེ་གནང་གི་ཡོད་ལ་ད། ལ་ད། ལུག་དེ་ཚོ་ལྟ་ས་འགྲོ་ཡོད། ལུག་རྫི་འགྲོ་གི་ཡོད། ང་མ་ལྟ། ང་། ཨ། ལུག་ལྟ་ས་འགྲོ་ཡོད། ཨ་ལས་ལས། ཨ་ནི་འགྲོ་བའི་སྐབས་སུ་ལ་ཨ་ནི་དང་པོ་དེ་འཆམ་འཆམ་འགྲོ་སོང་ཨ། ཨ་ནི་གཉིས་པ་དེ་ག་རེ་བྱེད་ཀྱི་ཡོད་ལ་ད། གཉིས་པ་དེ། ཟ་མ་ཟ་ཡིན། ཟ་མ་ཟ་ཡིན། འདི་ཡག་པོ་ལབ་སོང་ད། ཟ་མ་ཟ་ཡིན། ཟ་མ་ཟ་ཡིན་ལབ་ན་ཁ་ལག་ཟ་ཡིན་ཟེར་ལབ་དགོས་རེད་བ། ཨོ་ཡ། ཨ་ནི་དཀའ་ངལ་འཕྲད་པའི་སྐབས་སུ་ལ་རོགས་པ་བྱེད་ཀྱི་ཡོད་པས། རོགས་པ་བྱེད་ཡོད། རོགས་པ་ག་རེ་བྱེད་ཡིན་ལ་ད། ལ་ད་ཁྱོད་རང་ཨ་མ་ཡི་ལབ་ཀྱི་འདུག་ཨ། འོ་འདི་ལ་ད་ག་རེ་རེད། བསྟན་འཛིན་དབྱངས་སྐྱིད་ལ་ད། ཕོར་པ་བཀྲུས། ཨོ་ཕོར་པ་བཀྲུས་ཡོད། ཕོར་པ་སུས་ག་འདི་ཁྱོད་རང་གྲོགས་མོ་ག་གྲོགས་མོ་ཕོར་པ་རེད། མ་རེད། སུས། ཨ་ནི་སུའི་ཕོར་པ་རེད། ཨ་མ། ལབ་མི་འདུག་ད་ལྟ་ངའི་གྲོགས་མོ་ག་ལ་ཡིན། གྲོགས་མོ་ག་རོགས་པ་བྱེད་ཀྱི་ཡོད་པས་ལ་ཡིན། གྲོགས་མོ། སྒྲོལ་དཀར་རོགས་པ་བྱེད། རོགས་པ་ག་རེ་བྱེད་ཀྱི་ཡོད། རོགས་པ་ག་རེ་བྱེད་ཀྱི་ཡོད་ལབ་དུས་ཙམ་པ་ནི་ཁྱེད་རང་གི་གྲོགས་མོ་ལ་རོགས་པ་ག་རེ་བྱེད་ཡོད་པ་འོ་འདི་ལབ་དགོས་རེད་ད། ཨ་མ་ལ་རོགས་པ་བྱེད་ཀྱི་ཡོད་ལབ་ཡ་མ་རེད་ད། ཨོ་ཡ། ལགས་སེ། ཨོ་ཡ། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ལན་རྒྱག་སོང་ཨ། ཨོ་ད་འདི་ལ་ག་ལབ་དགོས་རེད། འོ་འདི་ལ་ག་ལབ་དགོས། གྲོགས་པོ་ཡག་པོ་ལབ་དགོས་རེད། ག་འདྲས་རེད། གྲོགས་པོ་འདི་སྡུག་ཅག་ལབ་དགོས་རེད། གྲོགས་པོ་ཡག་པོ་རེད། གྲོགས་པོ་ཡག་པོ་རེད། གྲོགས་པོ་ཡག་པོ་ཡིན་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་དུས་རོགས་པ་བྱེད། རྔན་པ་ཡོད་ན་མཉམ་དུ་ཟ། ཨ་ནི་རྩེད་མོ་རྩེ་ག་འགྲོ་བྱེད་ཀྱི་རེད་བ། རེད་མ་རེད། རེད་པས། ཨོ་དཔེ་ཡག་པོ། རེད། འོ་འདི་ལ་གྲོགས་པོ་ལབ་དགོས་རེད། ད་འདི་གང་འདི་ལ་པར་ཅིག་ལྟ་དང་རེད་བ། པར་འདི་ག་རེ་བྱེད་ད། པར་འདི་ཕྲུ་གུ་ཆུང་ཆུང་གཉིས་འདུག་སེ་འཐམས་ནས་བསྡད་འདུག་ཨ། ཁོ་རང་གཉིས་གྲོགས་པོ་ཡིན་ལབ་དགོས་རེད། གྲོགས་པོ་ཡིན་ལབ་དུས་ཙམ་པ་ཁོ་རང་གཉིས་ག་རེ་བྱེད་དགོས་ལབ་དུས་ཙམ་པ་རེད་བ། རྩེད་མོ་རྩེ་ག་མཉམ་དུ་འགྲོ་གི་ཡོད་རེད། ཨ་ནི་ཟ་ཡ་དེ་ཚོ་མཉམ་དུ་ཟ་གི་ཡོད་རེད་བ། ཨ་ནི་ད་ནང་བཞིན་གྱི་དཀའ་ངལ་འཕྲད་ན་རོགས་པ་བྱེད་དགོས་རེད། འོ་འདི་ལ་གྲོགས་པོ་ལབ་རེད། གོ་ཚོད་སོང་། གོ་ཚོད་སོང་། རྗེས་མ་གྲོགས་མོ་ཁྱེད་རང་གྲོགས་མོ་ར་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ག་རེ་ཡ་མེད་བཏང་ནས་འགྲོ་ཡ་ཡོད་མ་རེད་ད་ལོ། བཞག་ནས་འགྲོ་ཡ་ཡོད་མ་རེད་ད། ལགས་སེ། དཔེ་ཡག་པོ། ཨོ་བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ལན་རྒྱག་སོང་ཨ་དེ་རིང་། ད་འདི་བྱས་ད་བསྟན་འཛིན་ལྷ་སྐྱིད་ཡིན་ད། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་འདུག་གས། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་འདུག་གས། ལགས། བསྟན་འཛིན་ལྷ་སྐྱིད་གཉིད་ཁུག་བསྡད་ས་རེད་ད། ངས་བལྟ་ཡང་ངས། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་ལ་གྲོགས་མོ་ཡོད་རེད། ག་འདྲ་རེད། ཡོད་རེད། ཡོད་རེད་པས། བསྟན་འཛིན་ལྷ་སྐྱིད། བསྟན་འཛིན་ལྷ་སྐྱིད་གྲོགས་མོ་ཡོད་མ་རེད། གྲོགས་མོ་ཡོད་རེད་པས། ཁྱེད་རང་གྲོགས་མོ་ཡོད་རེད་པས། ད་བསྟན་འཛིན་ལྷ་སྐྱིད་ལ་གྲོགས་མོ་ཡོད་ས་མ་རེད་ད། དེ་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་དབང་མོ། ལགས་རྒན་ལགས། བསྟན་འཛིན་དབང་མོ་ལ་གྲོགས་མོ་ཡོད་རེད་པས། བསྟན་འཛིན་དབང་མོ། Do you have friend? ཡོད་རེད་པས། ཡོད་རེད་པས། མེད། མེད། བསྟན་འཛིན་དབྱངས་སྐྱིད་གྲོགས་མོ་ཡོད་རེད་པས་ལབ། བསྟན་འཛིན་དབྱངས་སྐྱིད་ལ། མེད་རྒན་ལགས། མེད་པས། གྲོགས་མོ་ཡོད་མ་རེད། གྲོགས་མོ་ཡོད་མ་རེད། ད་དེ་འདི་རྗེས་ལ་དེ་བསྟན་འཛིན་དབང་མོ་སྐད་གོ་མི་འདུག་ཨ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། ཨ། ཨ་ལབ་ཡ་རེད་པས། ལགས། བསྟན་འཛིན་དོན་གྲུབ་གྲོགས་པོ་ཡོད་པས་ཁྱོད་ལ། གྲོགས་པོ་ཡོད། གྲོགས་པོ་མིང་ག་རེ། ག་རེ། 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 ཨ་ནི་ཁྱོད་གྲོགས་པོ་མཉམ་དུ་དེ་འཆམ་འཆམ་འགྲོ་གི་ཡོད་རེད་པ། འཆམ་འཆམ་འགྲོ་གི་མི་འདུག་འཆམ་འཆམ་འགྲོ་གི་མི་འདུག་ཨ་ལ་འཆམ་འཆམ་འགྲོ་གི་མེད་པས། No. འཆམ་འཆམ་འགྲོ་གི་མི་འདུག་ཨོ། ཨ་ནི་འཆམ་འཆམ་འགྲོ་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་ལ་ད། ཨ། འཆམ་འཆམ་འགྲོ་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་ལ། རྩེད་མོ་རྩེ་གི་ཡོད། ག་རེ་རྩེད་མོ་རྩེ་གི་ཡོད། གཅིག་བྱས། གཞན་པ། ད་ང་ཚོ་ཊི་ཝི་ལྟ་གི་ཡོད། ཨ་ནི་གཉིས་པ་བྱས། གསུམ་པ། ང་ཚོ་ཆུ་ལ་ཆུ་རྩེ་གི་ཡོད། རོགས་པ་བྱེད་ཀྱི་ཡོད་པས། ཨ། རོགས་པ་བྱེད་ཀྱི་ཡོད། རོགས་པ། ཨ། ཁྱེད་རང་གིས་རོགས་པ་བྱེད་ཀྱི་ཡོད་པས། རོགས་པ་ཁོ་ལ་དཀའ་ངལ་འཕྲད་ན། རོགས་པ་བྱེད་ཀྱི་ཡོད། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་འགྲིག་ད་སློབ་ཕྲུག་ཚང་མ་དེ་ཉན་ཨ་ལོ། དེ་སྐད་སྲིང་ཡིན་ད། ཚང་མ་སྐད་སྲིང་ཡིན་ད་ལོ། ཨ་ནི་ད་བྱིས་པ་ཚང་མ་ལ་ད་དེ་གྲོགས་པོ་ཡོད་པ་བྱས། ཨ་ནི་གྲོགས་པོ་ཡོད་པ་ཡིན་ན་ག་རེ་བྱེད་དགོས་ལབ་ན། གྲོགས་པོ་མཉམ་དུ་ལ་རྩེད་མོ་རྩེ་ད་ཡིན་པ་རེད་བ། ཨ་ནི་རྔན་པ་ཕར་ཚུར་སྤྲད་ད་ཡིན་པ་རེད་བ། རྔན་པ་ཁོ་རང་ཚུར་སྤྲད་ན་ཕར་སྤྲད། ཚུར་སྤྲད་ན་ཕར་སྤྲད་བྱེད་དགོས་རེད་བ། ཨ་ནི་དཀའ་ངལ་འཕྲད་ན་རོགས་པ་བྱེད་དགོས་རེད་བ། འོ་འདི་ལ་གྲོགས་པོ་ཟེར་ལབ། ཨ་ནི་རྩེད་ཐང་ལ་འདི་རྩེད་ཐང་ལབ་ན་ཨ་ནི་རྩེད་མོ་རྩེ་ས་དེ་ལ་ལབ་དགོས་རེད། ཧ་ལ་ང་ལོང་མེད། རྩེད་ཐང་ལབ་ན་ག་ལ་སོང་། རྩེད་མོ་རྩེ་ས་དེ་ལ་ལབ་དགོས་རེད། རྩེད་ཐང་། པླེ་གྷ་རའུན་ཌི་ལབ་རེད་བ། རྩེད་ཐང་ལབ་ན་པླེ་གྷ་རའུན་ཌི་ལབ་རེད་བ། རྩེད་མོ་རྩེ་ས་ལ་རྩེད་ཐང་ལབ་རེད། ཨོ་ཡ། རྩེད་མོ་རྩེ་ས་ལ་ག་ལབ་དགོས་རེད། རྩེད་ཐང་། ད་སྐད་སྲིང་ཡ། སྐད་སྲིང་ཡ་སུ་རེད། སྐད་སྲིང་ཡ། ཕྲུ་གུ་ཚང་མ་སྐད་སྲིང་འདུག་ཨ། ད་དེ་ཉན་ཨ་ལོ། ད་དེ་ཉན་ཨ། ཡ། རྩེད་མོ་རྩེ་ས་དེ་ལ་རྩེད་ཐང་ལབ་དགོས་རེད། རྩེད་ཐང་། ཨ་ཡ། འདི་མེ་ཏོག་འདི་ལ་ག་ལབ་དགོས་རེད་ལབ་ན། མེ་ཏོག་པད་མ། མེ་ཏོག་པད་མ། མེ་ཏོག་ཞིག་འདུག་ཨ། འདི་མིང་ལ་མེ་ཏོག་པད་མ་ལབ་རེད། མེ་ཏོག་པད་མ། ཨ་ནི་རྩེད་མོ་རྩེ་ས་འདི་ལ་རྩེད་ཐང་ལབ། རྩེད་ཐང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། རྩེད་ཐང་། ཨ་ནི་འདི་ལ་ག་ལབ་དགོས་རེད་ལབ་ན། གྲོགས་པོ། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ཨ་ནི་པ་ན་རོ་པོ། གྲོགས་པོ་ཆགས་སོང་ཨ། གྲོགས་པོ། ཨ་ནི་རྩེད་ཐང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། རྩེད་ཐང་། ཨོ་ཡ། རྩེད་ཐང་བྱས། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། མེ་ཏོག། པད་མ། པད་མ། མེ་ཏོག། ཨའོ། ང་ཏོ་ད་ན་ལ་ས་མེད། བསྟན་འཛིན་མེ་ཏོག་ཡིན་པས། བསྟན་འཛིན་མེ་ཏོག་ཨ་ལས་དགོངས་དག་དགོངས་དག་བསྟན་འཛིན་མེ་ཏོག་གྲོགས་མོ་ཡོད་རེད། ཨོ། ཨ་ལས་བསྟན་འཛིན་མེ་ཏོག་ལྷག་འདུག་ང་ཚོའི་ག་བསྟན་འཛིན་མེ་ཏོག་ལ་གྲོགས་མོ་ཡོད་མ་རེད། ཡོད་རེད། སུ་རེད་ལ་ད། ཟེར་ར་ལྷ་མོ། ཨ་ནི་ཁྱེད་རང་གཉིས་འཆམ་འཆམ་འགྲོ་གི་ཡོད་པས། འགྲོ་གི་ཡོད། ག་བ་ལ་ལ་ད་ག་བ་ལ། རྩེད་མོ་རྩེ་ས། རྩེད་མོ་རྩེ་བྱས་ཨ་ནི་གཞན་པ་ག་རེ་བྱེད་ཀྱི། ལ་ད། གཞན་པ་ག་རེ་བྱེད་ཀྱི། ལ། གཞན་པ་རོགས་པ་བྱེད་ཀྱི་ཡོད། བསྟན་འཛིན་མེ་ཏོག་རོགས་པ་བྱེད་ཀྱི་ཡོད་པས། ཡ། རོགས་པ་ག་རེ་བྱེད་ཡིན་ལ་ད། རོགས་པ་ག་རེ་བྱེད་ཡིན། རོགས་པ་ག་རེ་བྱེད་ཡིན་ལ་ད། ཆའི། རོགས་པ་བྱེད་ཡོད་ས་མ་རེད་ད། ལབ་ཡ་མི་འདུག་ཨ། རོགས་པ་བྱེད་ཡོད་ས་མ་རེད་ད། རྔན་པ་ཟ་གི་ཡོད་པས། ཟ་གི་ཡོད། རྔན་པ་ཁྱོད་རང་གིས་ཉོས་ནས་ཁྱོད་རང་གྲོགས་མོ་ལ་སྤྲད་མྱོང་ཡོད་པས། སྤྲད་མྱོང་མེད། སྤྲད་ཀྱི་ཡོད། སྤྲད་ཡོད། ཨ་ལས། ཨ་ནི་ཁྱེད་རང་གྲོགས་མོ་གིས་ཁྱོད་ལ་རྔན་པ་སྤྲད་ཀྱི་འདུག་པས། སྤྲད་ཀྱི་འདུག་པས། སྤྲད་མི་འདུག་སྤྲད་ཀྱི་འདུག་ཡ་ཡ། ཨོ་ཡ། ད་བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་སེ་ཨ་ལོ། ད་སེ་ཨ། བསྟན་འཛིན་མེ་ཏོག་སེ་ཨ་ལོ། སྐད་སེ་ཨ། ད་ངེད་ཀྱི་ག་དེ་དེ་ཅིག་བསྐྱར་སྦྱོང་བྱེད་ཀྱི་ཡིན་ད། བསྐྱར་སྦྱོང་བྱེད་ཀྱི་ཡིན་ད། ཡང་བསྐྱར་འགོ་ནས་བསྐྱར་སྦྱོང་བྱེད་ཀྱི་ཡིན་ད། ཁྱེད་རང་ཚོ་རྗེས་མ་བདུན་ཕྲག་འདི་ལ་འདི་ཁྲིད་དགོས་རེད་ད། ཧ་གོ་སོང་ཨ། བྲིས་དེབ་ནང་ལ་མར་བྲིས་བྱེད་དགོས་རེད་ད། ངས་ཝ་ཙབ་ནང་ལ་བཏང་གི་རེད་ད། གོ་སོང་ཨ། ད་སློབ་ཕྲུག་ཚང་མ་འདི་ཡག་པོ་ཞིག་གསན་ཨ། གོ་ནི་ཡིན་ད་ལོ། གོ་ནི་ཡིན་ད། ད་ང་ཚོ་བདུན་ཕྲག་འདི་ནང་ལ་ག་རེ་སྦྱངས་ཡོད་རེད་ལབ་ན། རི་མོ་ལ་ལྟ་གི་ལྟ་གི་བྱས་ནས་ཚིག་སྦྱངས་ཡོད་ད། མིང་དང་ཚིག་མིང་ལབ་པ་ཡིན་ན་ཨ་ནི་སློབ་གྲྭ་ལབ་ན་ཁོ་རང་མིང་རེད་བ། ཚིག་ལབ་དུས་ཙམ་པ། ད་ཚིག་ལབ་དུས་ཙམ་པ་མིང་ཚིག་གཉིས་མཉམ་དུ་ཐུག་གི་འདུག་ཨ། སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁ་ར་བཏགས་ཁྲ་བ་ཟུར་ཁྲ། སློབ་དེ་ཚིག་གཅིག་རེད་བ། ཁ་ར་བཏགས་ཁྲ་དེ་ཁྲ་བ་ཟུར་ཁྲ་དེ་ཚིག་གཅིག་རེད་བ། དུས་ཙམ་པ་ལ་སློབ་གྲྭ་ལབ་དུས་ཙམ་པ་ལ་ཨ་ནི་མིང་ཚིག་ཆགས་རེད་བ། མིང་ཚིག་མིང་ཚིག་དེ་ག་རེ་རེད་ལབ་ན། མིང་ཚིག་དེ་རི་མོ་ལ་བལྟས་ནས་ནི་ཤེས་ཐུབ་ཡ་དེ་རེད་བ། མིང་ཚིག་དེ་རི་མོ་ལ་བལྟས་ནས་ཤེས་ཡ་དེ་རེད། ད་དེ་འདི་ནང་ལོགས་ལ་དེ་དང་པོ་དེ་ང་ཚོ་ག་རེ་སྦྱངས་ཡོད་རེད་ལབ་པ་ཡིན་ན། སློབ་གྲྭ་ལབ་ནས་སྦྱངས་ཡོད། སློབ་གྲྭ་ལབ་ན་སི་ཀུལ་ལབ། སི་ཀུལ། སི་ཀུལ་ལབ་དུས་ཙམ་པ་ང་ཚོ་ཁྱོད་རང་ཚོ་ཚང་མ་སློབ་གྲྭ་འགྲོ་གི་ཡོད་ར། འོ་འདི་ལ་སི་ཀུལ། ཨ་ནི་གཉིས་པ་དེ་ང་ཚོ་ག་རེ་སྦྱངས་ཡོད་ལབ་ན་འཛིན་ཁང་། འཛིན་ཁང་ལབ་ན་ཀི་ལཱས་རུམ། ཁྱོད་རང་འཛིན་གྲྭ་ཚོགས་ས་འདི་ལ་ལབ་དགོས་རེད། འཛིན་གྲྭ་ཚོགས་ས་འདི་ལ་ག་ལབ་དགོས་རེད། འཛིན་ཁང་། དབྱིན་སྐད་ཐོག་ལ་ཀི་ལཱས་རུམ་ལབ་དགོས་རེད་བ། གསུམ་པ་དེ་ག་རེ་རེད་ལབ་ན་དགེ་རྒན། དགེ་རྒན་ལབ་ན་ཊི་ཆར་རེད་བ། ཊི་ཆར་ལབ་ན་ཁྱེད་རང་ལ་ཡི་གེ་བསླབ་མཁན་དེ་ལ་ག་ལབ་དགོས་རེད་ལབ་ན་ཊི་ཆར་ལབ་དགོས་རེད་མ་རེད། ཡི་གེ་བསླབ་མཁན་དེ་ལ་ཊི་ཆར་ལབ་དགོས་རེད་བ། ད་སློབ་གྲྭ་ལབ་དུས་ཙམ་པ་དེ་སློབ་གྲྭ་ལབ་ན་པར་དེ་འདྲའི་ཅིག་རེད། ད་འདི་ནང་ལོགས་ལ་སློབ་ཕྲུག་སྟོང་ཕྲག་མང་པོ་བསྡད་ཀྱི་ཡོད་རེད་བ། སློབ་ཕྲུག་500 600 1000 ཨ་འདྲ་བྱས་ནས་སློབ་སྦྱོང་བྱས་ནས་བསྡད་ཀྱི་ཡོད་རེད་བ། ད་ཁྱོད་རང་ཚོའི་སློབ་གྲྭ་ནང་ལོགས་ལ་ཕྲུ་གུ་མང་པོ་ཡོད་རེད་བ། ཕྲུ་གུ་གཅིག་གྲངས་གཅིག་མ་རེད་བ། འདི་ལ་སློབ་གྲྭ་ཟེར། ཨ་ནི་འཛིན་ཁང་ད་འཛིན་ཁང་པར་ད་རེད་བ། སྒང་འདི་ལ་ཇ་པང་ཞིག་འདུག་བ། ཇ་པང་འདི་ལ་ཡི་གེ་བྲིས་ཀྱི་ཡོད་རེད་བ། རྒན་ལགས་ཀྱིས་ཡི་གེ་བྲིས་ཀྱི་ཡོད་རེད་བ། ཨ་ནི་རྒན་ལགས་བསྡད་ས་འདུག་བ། རྐུབ་བཀྱག་ཚང་མ་འདུག་བ། འདི་ནང་ལོགས་ལ་ཨ་ནི་སློབ་མ་ཡོད་རེད་བ། དགེ་རྒན་ཡོད་རེད་བ། ཨ་ནི་དགེ་རྒན་གྱིས་སློབ་ཕྲུག་ལ་ཡི་གེ་བསླབ། ཨ་ནི་ཡི་གེ་སྦྱང་བྱེད་ཀྱི་ཡོད་རེད་བ། འོ་འདི་འདྲ་ཅིག་ལ་ག་ལབ་རེད། འཛིན་ཁང་ཟེར་ལབ་རེད་བ། འོ་ཡ། ད་དེ་དགེ་རྒན་ལབ་དུས་ཙམ་པ་ཡི་གེ་བསླབ་དགོས་རེད་བ། རང་ཚོ་ལ། ང་ག་རེ་རེད། ཁྱེད་རང་ཚོ་དགེ་རྒན་རེད་བ། ང་ཁྱེད་རང་ཚོ་ག་རེ་རེད། དགེ་རྒན། དགེ་རྒན་ཡིན་དུས་ཙམ་པ་དགེ་རྒན་གྱིས་ཡི་གེ་བསླབ་ཀྱི་ཡོད་རེད་བ། འོ་འདི་རེད། ད་དེ་དང་པོ་དེ་སློབ་མ་ར། སློབ་མ་ལབ་དུས་ཙམ་པ་སི་ཊུ་ཌེན་ཊི་ལབ་ར། སི་ཊུ་ཌེན་ཊི། རང་ཚོ་ཚང་མ་ག་རེ་རེད། སློབ་ཕྲུག་རེད་བ། སློབ་ཕྲུག་སློབ་མ་གཅིག་པ་རེད། གོ་ཚོད་སོང་ཨ། སློབ་ཕྲུག་སློབ་མ་གཅིག་པ་རེད། དགེ་རྒན། འོ། དེའི་རྗེས་ལ་སྐད་མ་རྒྱག་ལོ། འདི་སྐད་གཅིག་པར་བཞག་ཡང་། སློབ་མ་ལབ་དུས་ཙམ་པ་སློབ་མ་བྱས། ཉལ་ཁང་ཡིག་ཚང་། ཉལ་ཁང་ལབ་དུས་ཙམ་པ་ཁྱེད་རང་ཉལ་ས་དེ་ལ་ག་ལབ་རེད། ཉལ་ཁང་ལབ་ར། ཡིག་ཚང་ལབ་དུས་ཙམ་པ་ལ་དགེ་རྒན་བསྡད་ས། ཨ་ནི་སློབ་སྤྱི་དང་དགེ་ཆེ། དགེ་ཆེ་ལབ་ན་ཧེཌ་མཱས་ཊར། འོ་ཁོང་ཚོ་བསྡད་ས་དེ་ལ་ཨ་ནི་ཡིག་ཚང་ཟེར་ལབ་ར། ད་པར་དེ་ལ་ལྟ་བ་ཡིན་ན་སློབ་ཕྲུག་གཉིས་སློབ་སྦྱོང་བྱས་བསྡད་ཤག་ར། ཕྲུ་གུ་གཉིས་སློབ་སྦྱོང་བྱས་བསྡད་ཤག་ཁོ་རང་གཉིས་ག་རེ་རེད། སློབ་མ་རེད་བ། སློབ་སྦྱོང་བྱེད་ཀྱི་རེད། སློབ་མ་གི་ལས་འགན་ག་རེ་རེད། སློབ་སྦྱོང་བྱེད་ཡ་དེ་རེད་བ། གསུམ་པ་འདི་ག་རེ་རེད་ལབ་ན་ཉལ་ཁང་། ཉལ་ཁང་འདི་ག་རེ་ལབ་ན། ཁྱོད་རང་དགོང་དག་མཚན་མོ་མ་མཚན་ཆགས་དུས་ཙམ་པ་མ་ཉལ་གྱི་ཡོད་རེད་བ། ཉལ་དུས་ཉལ་ས་དེ་ལ་ག་ལབ་དགོས་རེད། ཉལ་ཁང་ལབ་དགོས་རེད། ཨོ། ཁྱེད་རང་བསྡད་ས་དེ་ལ་ག་ལབ་དགོས་རེད། ཁང་པ་ཟེར་ལབ་དགོས་རེད། འདི་ལ་ག་ལབ་དགོས་རེད། ཉལ་ཁང་། ཨོ་ཡ། ད་འདི་དགེ་རྒན་དང་སློབ་སྤྱི་པི་རིན་སི་པལ་ཡོད་རེད་བ། ཨ་ནི་དགེ་ཆེ་ཡོད་རེད་བ། ཧེཌ་མ་སི་ཊར། ཁོང་ཚོ་བསྡད་ས་འདི་ལ། ཡིག་ཚང་ནང་བསྡད་ས་འདི་ལ་ག་ལབ་དགོས་རེད། ཨ་ནི་ཨོ་ཕིས། ཨོ་ཕིས་ཡིག་ཚང་། བོད་སྐད་ནང་ལོགས་ལ་ཡིག་ཚང་། དབྱིན་སྐད་ནང་ལོགས་ལ་ཨོ་ཕིས་ལབ་དགོས་རེད་བ། འོ་འདི་ཤེས་པ་བྱེད། ད་འདི་རྗེས་ལ་ཨ་ནི་གྲོགས་པོ་ལབ་དེ་ངས་ད་ལྟ་མང་པོ་སྐད་ཆ་དྲིས་སོང་། ཁྱེད་རང་ཚང་མ་ལ་གྲོགས་པོ་སྐད་ཆ་དྲིས་སོང་། གྲོགས་པོ་ལབ་དེ་སྐད་ཆ་ག་ཅི་ནས་དྲི་དགོས་ལབ་ན། རྗེས་མ་གྲོགས་པོ་བྱེད་སྟངས་ནོར་གི་རེད་བ། གྲོགས་པོ་ལབ་ན་ཨ་ནི་ཁྱོད་རང་ཚོ་ཕར་ཚུར་རོགས་པ་བྱེད་དགོས་རེད། རྩེད་མོ་རྩེ་དགོས་རེད། ཟ་ཡ་ཕར་མཉམ་དུ་ཟ་དགོས་རེད། ཁྱོད་རང་གཅིག་པུ་ཟ་ཡ་ཟ་ཡ་མ་རེད། ད་གྲོགས་མོ་ལ་སྤྲད་དགོས་རེད། ཨ་ནི་གྲོགས་མོ་གིས་ཁྱོད་ལ་སྤྲད་ཀྱི་རེད། ཧ་གོ་སོང་ཨ། ཨ་ནི་རོགས་པ་བྱེད་དགོས་རེད། གྲོགས་མོ་ཡ་མགོ་ན། མགོ་ན་ནད་པ་ཆགས་ཕྱིན་ན་ཨ་ནི་ཁྱོད་རང་གིས་རོགས་པ་བྱེད་དགོས་རེད། འོ་འདི་འདྲ་ཅིག་བྱེད་པ་ཡིན་ན་ཨ་ནི་གྲོགས་པོ་ལབ་རེད། ཕྲེནཌ། ཕྲེནཌ་ལབ་རེད་བ། དབྱིན་སྐད་ཐོག་ནས་ཕྲེནཌ། ཊུ་རུ་ཕྲེནཌ་ལབ་རེད་བ། ཨོ་ཡ། ད་དེ་རྩེད་ཐང་ཁྱོད་རང་ཚོ་རྩེད་མོ་རྩེ་ས་འགྲོ་གི། ང་རྩེད་མོ་རྩེ་འགྲོ་གི་ཡོད་ལབ་དུས་རྩེད་ཐང་སྒང་ལ་རྩེད་མོ་རྩེ་འགྲོ་དགོས་ར། རྐང་རྩེད་སྤོ་ལོ་རྩེ་ཡ་ཡོད་རེད། ཐག་མཆོང་མཆོང་ཡ་ཡོད་རེད། རྒྱུག་ཤར་གློད་ཡ་ཡོད་རེད། འདི་ཚོ་ཚང་མ་ག་རེ་རེད། རྩེད་ཐང་རེད་བ། རྩེད་ཐང་སྒང་ལ་རྩེད་མོ་རྩེ་བ་ཟེར་ར། ད་མེ་ཏོག་པད་མ་འདི་ག་རེ་ལབ་ན། མེ་ཏོག་པད་མ་འདི་མེ་ཏོག་དམིགས་བསལ་ཅིག་རེད་ཨ། མེ་ཏོག་པད་མ་དེ་མེ་ཏོག་གཞན་པ་དང་འདྲ་གི་མ་རེད་བ། མེ་ཏོག་པད་མ་དེ་འདམ་པ་ནང་ནས་ཡར་སྐྱེ་གི་ཡོད་རེད་བ། འདམ་པ་ལབ་ན་མཌ་ལབ་རེད་བ། MUD། མཌ། འདམ་པ་ནང་ལོགས་སྐྱེ་དུས་ཙམ་པ་ལ་འདམ། ཡར་འདུག་སྐྱེ་དུས་ཙམ་པ་ལ། འདི་དགོས་ཀྱི་ཡོད་མ་རེད། འདམ་པ་དགོས་ཀྱི་ཡོད་མ་རེད། འདམ། འདམ་པ་དགོས་ཀྱི་ཡོད་མ་རེད། མེ་ཏོག་འདི་སྙིང་རྗེ་མོ་དཔེ་ཡོད་རེད། བྱས་ཙང་མེ་ཏོག་འདི་མིང་ལ་མེ་ཏོག་པད་མ་ལབ་རེད། མེ་ཏོག་པད་མ། ཁ་ཤས་མིང་ཁ་ཤས་ཨ་ནི་མེ་ཏོག་འདྲ་ཡོད། མེ་ཏོག་འདྲ་ཨེ་འདྲ་ཡོད། པད་མ་འདྲ་ཨེ་འདྲ་ཡོད། མེ་ཏོག་པད་མ་ལབ་རེད། མེ་ཏོག་ཁྱོད་རང་མིང་ག་རེ་རེད། མེ་ཏོག་ཁྱོད་རང་མིང་མེ་ཏོག་རེད་བ། ཁྱོད་རང་མིང་ག་རེ་རེད། མེ་ཏོག་མེ་ཏོག་དེ་འདི་ལ་མེ་ཏོག་འདུག་གས། མེ་ཏོག་འདི་ལ་མེ་ཏོག་འདུག་གས། མེ་ཏོག་འདུག་ཨོ་འདི་ཁྱེད་རང་རེད་ལོ། མེ་ཏོག་རེད། ཧ་གོ་སོང་། ཧ་གོ་སོང་། ལགས་སོ། ཨོ་ཁྱེད་རང་། ཨོ་ད་ཁྱེད་རང་དེ་སྙིང་རྗེ་མོ་འདི་འདྲ་ཡོད་རེད། ད་སྙིང་རྗེ་མོ་ག་འདྲ་འདུག་མེ་ཏོག་ཁྱེད་རང་མིང་ལ་མེ་ཏོག་རེད་དོ། ཨ་ནི་འདི་གཅིག་ལ་ཁྱེད་རང་ལ་པད་མ་ལབ་རེད། མེ་ཏོག་པད་མ་ལབ་རེད། ཧ་གོ་སོང་། གོ་སོང་། པད་མ། ཨོ་མེ་ཏོག་པད་མ། འདི་ཚིག་འདི་ཡག་པོ་སྦྱང་ལོ། ཁྱེད་རང་མིང་རེད་ད། མེ་ཏོག་པད་མ། མེ་ཏོག་པད་མ། ཨོ་འདི་ཚིག་འདི་ཡག་པོ་སྦྱང་མ་གཏོགས། ཨོ། སང་ཉིན་བྲིས་ནས་ཤོག་འབྲི་དེབ་སྒང་ལ་བྲིས་ནས་ཤོག་མེ་ཏོག་པད་མ་ལབ་ནས། ཧ་གོ་སོང་། ཨོ། སོ། ཨོ་ཡ་དཔེ་ཡག་པོ། འདི་རྗེས་ལ་ཨ་ནི་ག་རེ་ལབ་ན་དེ་རིང་སློབ་ཚན་དེ་ཐུག་ཚར་རེད། ཨ་ནི་ཐུགས་རྗེ་གནང་ལབ་རེད། ཨ་ནི་ལོག་འགྲོ་ཡ་མ་རེད་ད། ད་ལྟ་སྐར་མ་ཁ་ཤས་ཡོད་ད། ལོ། ད་ང་དེ་སྤུ་གུ་གཅིག་ལ་ཀློག་བཅུག་གི་ཡིན། སྤུ་གུ་གཅིག་ལ་ཆ་ཚང་གཅིག་ཀློག་བཅུག་གི་ཡིན་ད་ལོ། འདི་ཡིན་ད། གློག་བརྙན་དེ་འདི་ཡིན་ད་ར། ཡར་རྒྱས་སྒྲོལ་མ་ཡིན་ད། ཡར་རྒྱས་སྒྲོལ་མ། དེ་རིང་གློག་བརྙན་དེ་ཡར་རྒྱས་སྒྲོལ་མ་ཡིན་ད། ཨོ་ཡ། ཡར་རྒྱས་སྒྲོལ་མ་འདུག་ཨ། ཡར་རྒྱས་ལགས། ཡར་རྒྱས་སྒྲོལ་མ་ཀློག་ཡ་ཡིན་ད་ལོ། དེ་རིང་ཁྱོད་རང་ཆ་ཚང་གཅིག་ཀློག་ཡ་ཡིན་ད། ག་ལེ་ག་ལེ་ཀློག་ཡ་ཡིན་ད། སྤུ་གུ་ཚང་མ་ཡག་པོ་ཉན་ཨ་ལོ། ཡག་པོ་ཉན་ཨ། ད་གང་དེ་ཁྱོད་ཀློག་ཐུབ་མ་རེད། རི་མོ་ལ་བལྟས་ནས་མིང་དང་ཚིག་ཀློག་པ། ཚིག་ཀློག་པ་ལས་ཤིག་ད། ཡར་རྒྱས་སྒྲོལ་མ་ཡག་པོ་ཞིག་ད་ཀློག་གི་ལ། འོ་འདི་ད་འདི་ཀློག་ཡ་ད། འདི་ག་རེ་རེད། མཐོང་གི་འདུག་མཐོང་གི་འདུག་འོ་འདི་ཀློག་ད། ས་ལ་བཏགས། ས་ལ་བཏགས་སླ་ན་རོ་སློ་བ་སློབ། ཨ་ནི་ག་ར་བཏགས་གྲ་འོ་ཟུར་གྲྭ་སློབ་གྲྭ། དེ་སྤུ་གུ་གཞན་པ་ཚོ་ཡག་པོ་ཉན་ཨ་ལོ། ག་འདྲ་ཀློག་གི་འདུག་འོ་འདི་ཀློག་རེད་ད། སློབ་གྲྭ་བྱས། སློབ་གྲྭ་འདི་པར་འདི་དེ་ད་དེ། འདི་ག་རེ་རེད། འདི་ག་རེ་རེད། འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། ཨ་ནི་ག་ར་གང་འཛིན་ཁང་། ཨོ་འཛིན་ཁང་། འདི། འདི་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ཨ་ལེ་ཨ་ལེ། ཡ་ད་འདི་ཀློག་ད། ད་ག་ར་བཏགས་གྲ། ད་འོ་ག་འགྲེང་བུ་གེ། ད་འོ་ག་འགྲེང་བུ་གེ། ཨ་ནི་ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན། དཔེ་ཡག་པོ། དཔེ་ཡག་པོ། དགེ་རྒན་རེད་བ། ཨོ་ཡ། ད་འདི་ཕྲུ་གུ་ཚང་མ་ཡག་པོ་འདུག་ད་དངོས་གནས་ཡག་པོ་ཤེས་ཀྱི་འདུག་ད། ཨ་ནི་དེ་སློབ་གྲྭ་དེ་པར་སྟོན་ར། སློབ་གྲྭ་པར་སྟོན་ར། ཏིས་ཏེ་ཡ། ཏིས་ཏེ་ཡ་ལོ། ཨོ་སློབ་གྲྭ་རེད། འདི་སློབ་གྲྭ་རེད་མ་རེད་ཡ་ཅེ་སྒྲོལ་མ། རེད་རྒན་ལགས། འདི་འཛིན་ཁང་རེད་མ་རེད། རེད། འདི་ག་རེ་རེད། འཛིན་ཁང་། དགེ་རྒན་རེད་བ། དགེ་རྒན། དགེ་རྒན་རེད་བ། རེད་མ་རེད། རེད་རྒན་ལགས། འདི་དགེ་རྒན་རེད། རེད་མ་རེད། དགེ་རྒན་རེད་བ། རེད། ཨོ་ཡ་ཨོ་ཡ་ཨོ་ཡ། དཔེ་ཡག་པོ། ཨ་ཡ་ཨོ་ཡ། ད་དེ། ད་འདི་རྗེས་ལ་འདི་ཡིན་ད་ལོ། འདི་ག་རེ་རེད། སློབ་མ་རེད་བ། འདི་སློབ་མ་རེད་བ། རེད་མ་རེད། སློབ་མ་རེད་བ། གུ་འདུག་ཨ། སློབ་མ། ཨོ་སློབ་མ་བྱས། འདི་ག་རེ་རེད། ཉལ་ཁང་རེད་བ། རེད་ཨ། རེད། ཨོ་འདི་ཨོ་དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ད་འདི་ཉལ་ཁང་ཡིན་པ་ཡིན་ན། ཉལ་ཁང་བྱས་ནི། ད་དེ་ཡིན་ད། འདི་ག་རེ་རེད། ཉལ་ཁང་། སློབ་མ་ཉལ་ཁང་བྱས། ཉལ་ཁང་བྱས། ཡིག་ཚང་བྱས། དེ་འགྲིག་སོང་ཨ། ད་འདི་རྗེས་ལ། གྲོགས་པོ་འདི་ག་རེ་རེད། གྲོགས་པོ། ཨོ་འདི་ག་རེ་རེད་ནི། རྩེད་ཐང་། རྩེད་ཐང་། འདི། མེ་ཏོག་པད་མ། ཡ་ཡ། ད་འདི་གྲོགས་པོ་བྱས། འདི་རྩེད་ཐང་བྱས། འདི་མེ་ཏོག་པད་མ་བྱས། ཡ་ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སློབ་ཕྲུག་ཚང་མ་རེད། སློབ་ཕྲུག་ཚང་མ་གིས་དཔེ་ཡག་པོ་སྦྱང་གི་འདུག་དཔེ་ཡག་པོ་ཤེས་ཀྱི་འདུག་རེད་བ། སློབ་ཕྲུག་ཚང་མ་དཔེ་ཡག་པོ་ཤེས་ཀྱི་འདུག་ཨ་ནི་ང་ཚོ་རྗེས་མ་བདུན་ཕྲག་དེ་ལ་མཇལ་ཡོང་ར། རྒན་ལགས་ཚེ་རིང་། ཚེ་རིང་། རྒན་ལགས། རྒན་ལགས་ཚེ་རིང་། སློབ། རྒན་ལགས་ཚེ་རིང་། སློབ་ཕྲུག་ཚང་མ་ཚེ་རིང་། ཨོ་སློབ་ཕྲུག་ཚང་མ་ཚེ་རིང་། ཨོ་ཡ།